ལ་དྭགས་བསོད་ནམས་གླིང་ས་གནས་འགོ་འཛིན་གྱི་གོ་གནས་ལ་འོས་བསྡུ་བརྒྱུད་འདེམས་བསྐོ་བྱས་ནས་ད་ལན་སྐབས་ལྔ་པའི་སྔོན་འགྲོའི་འོས་གཞི་དེ་ཕྱི་ཟླ་11གི་ཚེས་14ལ་འཁེལ་གྱི་འདུག་སྤྱིར་བཏང་གི་མི་མང་ཚང་མས་སྔོན་འགྲོའི་འོས་གཞི་ལ་མི་སུ་ལ་འདོད་པ་ཡིན་ན་འོས་བླུག་ཆོག་གི་ཡོད་རེད་དེ། ཡིན་ན་ཡང་ད་ལན་མི་མང་ལ་ཁྱབ་བསྒྲགས་གནང་ནས་དོན་བཀྲ་ཤིས་ལགས་དང་འཇམ་དབྱངས་ཤེས་རབ་ལགས་འོས་མི་ལངས་མཁན་གཉིས་བྱུང་འདུག་གཤམ་ལ་ཁོང་ལགས་གཉིས་ནས་ད་ལན་འོས་མི་ལངས་ཡག་གི་རྒྱུ་མཚན་དང་དམིགས་བསལ་ཁོ་རང་ཚོའི་དམིགས་ཡུལ་ག་རེ་ཡིན་མིན་སྐོར་འགྲེལ་བརྗོད་གནང་བ་དེ་གསན་གནང་ཡོང་བ་ཞུ། ད་ད་ལྟའི་དུས་ཚོད་ལ་གཞོན་སྐྱེས་ཀྱི་འགན་འཁྱེར་དགོས་ཡ་ཅིག་བྱས། ཨ་ནི་ང་རང་ཚོ་བསོད་ནམས་གླིང་འདྲ་བོ་བྱས་ན་འཆམ་མཐུན་གཙོ་བོ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ལས་ཀ་བྱེད་ཡ་གི་གོ་སྐབས་ཧང་སང་ཡ་ཅིག་ཨ་ནི་ད་ལྟ་ང་རང་ཚོ་ལ་དྭགས་འདྲ་བོ་བྱས་ན་ཡུ་ཊི་གོ་མེན་ཆགས་ཚར་ཟེར་རེད། ཨ་ནི་བྱས་ཙང་དེ་འདྲས་ཀྱི་ཐོག་ལ་ཡང་ཨ་ནི་ད་དོ་ནན་པོ་བྱས་ནས་ནུས་པ་དམིགས་བསལ་སྤུངས་ཡ་གི་དེ་འདྲས་ཀྱི་དམིགས་ཡུལ་དང་། ཨ་ནི་རྒྱ་ཆེ་ས་ནས་མ་འོངས་པ་ལ་དྭགས་བསོད་ནམས་གླིང་ལབ་ན་ང་རང་ཚོ་དཔེ་སྟོན་གཞིས་ཆགས་ཅིག་ཆོས་དང་རིག་གཞུང་གི་ཆ་ནས་རེད། ཨ་ནི་མིའི་གཞིས་ཆགས་ཀྱི་འཚོ་བའི་ཆ་ནས་རེད། འཕྲོད་བསྟེན་ཆ་ནས་རེད། ཨ་ནི་གང་ཅིའི་ཐད་ནས་ད་ལྟ་ནུས་པ་སྤུངས་ཐུབ་ཡག་གི་རང་ཉིད་ལ་གདེང་ཚོད་ཡོད་པ་དང་། ཨ་ནི་ཆོད་སེམས་བརྟན་པོ་ཡོད་པ། རྒྱུ་མཚན་དེ་དག་ལ་བརྟེན་ནས་འདུག་སེ་ཅིག་ད་ནི་ས་གནས་འགོ་འཛིན་འོས་མི་གི་ཚུལ་དུ་དེ་འདྲ་ལངས་བསྡད་པ་ཅིག་ཡིན། ཨོ་ད་དམིགས་ཡུལ་དང་དམིགས་བསལ་དེ་དང་དེ་མེད་པ། ད་སྤྱི་ཚོགས་ཞབས་ཞུ་ཞུ་ག་རང་ཡིན་པ། ད་རྒྱུ་མཚན་ལབ་དུས་ཙམ་པ་ལ་དེ་སྔ་ལོ་6ཙམ་འཛིན་སྐྱོང་ལས་ཀ་བྱས་པའི་ཐོག་ནས་ད་ངས་ཀྱི་ཡང་ནས་ཐུག་ནས་ད་འཛིན་སྐྱོང་ལས་ཀ་དེ་འཁྱུར་བ་རེད། དེའི་ཕྱིར་ལ་ད་ནི་མི་མང་ག་ལ་གང་འཚམ་ཅིག་གིས་ད་མི་མང་ཆ་ཚང་ཟེར་ན་འགྲིག་གི་མ་རེད། བརྒྱ་སྐོར་ཅིག་གིས་ད་ཡང་དེ་ས་གནས་ལ་ད་ལྟ་གཉན་འཕྲང་ཅན་ཁ་ཐུག་ལ་དེ་ཚོའི་ཉམས་མྱོང་ཡོད་པ་དང་། ཨ་ནི་དེ་ནས་ལོ་མང་པོ་ཅིག་མཉམ་དུ་ལས་ཀ་བྱེད་དུས་ཙམ་པ་ལ་རྒྱ་གར་གཞུང་གི་ད་ཆབ་སྲིད་འཕོ་འགྱུར་ཡུ་ཊི་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་རིང་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་མང་པོ་ཅིག་གིས་ད་དེ་འདྲའི་ང་ལ་རེ་བ་བྱེད་ཀྱི་འདུག་ཨ་ནི་ངའི་རེ་བ་དེར་གདོང་བཏང་ན་ཏག་ཏག་རེད་བསམ་གྱི་མི་འདུག་གཙོ་ཆེ་ཤོས་དེ་མི་མང་གིས་ད་ད་ལྟ་བར་སྤྱི་འཐུས་བྱེད་ག་ལ་ལས་འགན་སྤྲད་པ་རེད། གང་ལ་སྐྱེལ་འགྲོ་ཡ་ད་ལས་སླ་པོ་ཚང་མ་སྐྱབས་འགྲོ་བཞག་གི་འདུག་བ། ད་མར་ཡོང་ཡ་ཟེར་མཁན་དེ་ཁག་པོ་འདུག་བ། དཔེར་ན་མང་ཚོགས་དགོས་ཀྱི་ཡོད་དུས་མར་ཡོང་གི་མེད་ཟེར་ན་ད་ངས་ཏག་ཏག་ཞིག་མཐོང་མ་སོང་། དེ་འདྲས་ཀྱི་ད་འོས་མི་དེ་ཚོ་ཆགས་སོང་། བྱས་ན་ཁོང་ལ་ད་ལྟ་སྤྱི་འཐུས་གོ་གནས་ནི་བབས་ཚར་རེད། དེ་འདྲའི་གནད་འགག་ཡོད་མ་རེད། དེ་བཅའ་ཁྲིམས་དགོངས་དོན་གྱི་འོས་མི་སུ་ལ་ཡིན་ནའི་བཞེངས་ཆོག་གི་རེད། སུ་ལ་ཡིན་ནའི་བླངས་ཆོག་གི་རེད། ད་འདི་འདེམས་ཐོན་བྱུང་བ་ཡིན་ན། དཔེར་ན་སྲིད་སྐྱོང་ད་ཡོད་ཡིན་གྱི་ཡིན་གྱི་ལ་བྱེས་མེད་སྲིད་སྐྱོང་ལ་འོས་ལེན་དགོས་རེད། ས་གནས་འགོ་འཛིན་ད་ཡོད་ཡིན་གྱི་ཡིན་གྱི་ལ་ས་གནས་འགོ་འཛིན་འོས་ཤོག་ལེན་དགོས་རེད། གོང་ཞུ་དགོས་པ་མ་རེད། སྤྱི་འཐུས་ད་ཡོད་སྐབས་16སྤྱི་འཐུས་ཡིན་གྱི་ཡིན་གྱི་ལ་སྐབས་16་17གྱི་འོས་མི་ལེན་དགོས་རེད། དེ་ཚོ་གཅིག་པ་རེད། འདེམས་ཐོན་བྱུང་བའི་ཉིན་ཀ་ནས་ཨ་ནི་སོ་སོའི་གི་འཛིན་སྐྱོང་དང་ཁྲིམས་བཟོ་ལས་ཀ་གཉིས་ཆ་བྱེད་ཆོག་གི་མ་རེད། གདམ་ག་རེད་དེ། ཨོ་དེ་འདྲས་ཀྱི་གནས་སྟངས་མ་གཏོགས་དགོངས་པ་ཞུས་མེད། མུ་མཐུད་ལ་དྭགས་བསོད་ནམས་གླིང་མི་མང་འགའ་ཞིག་ནས་ཁོ་རང་ཚོའི་འོས་སུ་ལ་བླུགས་ཡིན་མིན་དང་ཡང་མ་གཞི་ཁོ་རང་ཚོས་འདི་སྐོར་གསལ་བོ་ཞུ་འདོད་མེད་ན་ཡང་ལ་དྭགས་བསོད་ནམས་གླིང་ས་གནས་ཀྱི་འགོ་འཛིན་གྱི་འོས་བསྡུ་དེ་ག་ག་ཞིག་གི་གལ་ཆེན་པོ་ཞིག་མཐོང་གི་ཡོད་མེད་སྐོར་བསམ་ཚུལ་འགའ་ཞིག་གསན་གནང་ཡོང་བ་ཞུ། ད་ལངས་མཁན་འདྲ་བོ་དེ་མི་གཉིས་འདྲ་བོ་ཞིག་ཡོད་རེད། ཡིན་ན་ད་ང་ཚོའི་དམངས་གཙོའི་ཐོབ་ཐང་གི་ཆ་ནས་ཨ་ནི་སོ་སོ་ལ་ལས་འགན་གཅིག་དང་ཐོབ་ཐང་ཞིག་ཡོད་རེད། ད་ཐོབ་ཐང་གི་ཆ་ནས་ང་ལ་འོས་བླུག་ཡག་གི་ཐོབ་ཐང་ཞིག་ཡོད་རེད། དེ་ང་རང་ཨ་ནི་ད་ལྟ་མི་གང་ལྟར་ཉམས་མྱོང་ཡོད་པ། ཤེས་འཇོན་གཉིས་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་གཅིག་ཕྱི་ཡི་མི་ལ་འབྲེལ་བ་བྱེད་ཐུབ་མཁན། ནང་གི་སྐྱོ་བོ་དང་ཉམ་ཐག་དང་འདི་ཚོ་ལ་ལྟ་ཐུབ་མཁན། གང་ལྟར་བསོད་ནམས་གླིང་གཞིས་ཆགས་འདི་ཨ་ནི་ཚགས་ཚུད་པོ་ཅིག་ཡག་པོ་ཅིག་ཡོང་ཡག་གི་མི་ཡག་པོ་ཅིག་བདམས་ཡག་གི་ང་རང་གི་རེ་བ་བྱེད་ཀྱི་ཡོད། སྐུ་ངོ་ས་གནས་ཀྱི་སྐུ་ངོ་ད་ཡུ་ཊི་ལ་སྐད་ཆ་བཤད་ཐུབ་མཁན། རོགས་རམ་སློང་ཐུབ་མཁན་དེ་འདྲ་བྱུང་ན་དཔེ་མེད་གལ་ཆེན་པོ་རེད་འདུག་བ། དེང་སང་རོགས་རམ་མ་བྱས་ན་ཡ་ཁྱོད་བྱས་སོ་ཏོག་ཏོག་ངས་ཁག་པོ་ཡོད་རེད་བ། ང་རང་གི་བསམ་ཚུལ་ནང་ནས་ཏོག་ཙམ་བཤད་པས་ན། ཏོག་ཙམ་ད་གཞོན་སྐྱེས་གསར་པ་ལས་དེ་ཚོ་ལ་གོ་སྐབས་སྤྲད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཚུད་པའི་ས་གནས་གཞིས་ཆགས་མང་པོ་ཞིག་ལ་ས་གནས་འགོ་འཛིན་རྣམས་ཐད་ཀར་བསྐོ་བཞག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ས་གནས་ལ་དྭགས་དང་རྡ་རམ་ས་ལ་ལ་སོགས་པའི་གཞིས་ཆགས་ཁག་ཅིག་ལ་ས་གནས་ཀྱི་མི་མང་རང་ནས་འོས་བསྡུ་གི་ལམ་ནས་འདེམས་བསྐོ་བྱེད་ཀྱི་ཡོད་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ཡིན།